ཀྱི་རེད། ཤང་ཀོ་ཅིག་གྱོན་འདུག་གི་ནི་ནང་ལ། ཁྱེད་ནང་ཚང་མ་གི་ཤང་ཀོ་ཅིག་གོ་ཡོད། ཁྱེད་ཕྱི་ནང་ལ་ཤང་ཀོ་ཅིག་གྱོན་འདུག་གི་དོ། ཁྱོད་ཕྱི་ནང་ལ་ཤང་ཀོ་དེ་གོན་བཙོས་ཤོག་བོད་ཀྱི་ལྗང་གོ་མགོ་དུ་ཚེ་རིང་གོ་མགོ་མ་རེད་ཅི་བཟོ་ཡིན། ཁྱེད་ཀྱི་ཅག་ད་ནང་རེད་དུ་ནང་རེད་གོ་ནང་ཟེར་རེད་དུ་བོ་ན་ཟེར་རེད་ད་མང་གོ། ད་ནང་རེད་རི་ཁ་འཇགས་སུ་སེ་ར་ཁ་ཡ། ཚུར་འགྲོ་གྱི་ངའི་ཁྲི་རུ་བཟོ། ཨོ་ཧོ། ཤི་པོ་ཀྲང་ཝང་གི། མ་ཤེས་ཏེ། མ་ཤེས་ཏེ། པ་དེ་ཚང་འདི་ཤིང་རེ། ཁྱོད་ཕ་ཅི་བརྩི་བ། ཁམས་པ་ཀུན་ཡ། ཁམས་པའི་བུ་མོ། ཁམས་པའི་བུ་མོ་ཟེར་བ་ཡན་ཅི་པོ་གཏོང་ག་སྐད་གྲགས་རེད་སྐད་གྲགས། ཇོ། འདི་ནི་ང་གཉིད་རེད། ཁམས་པའི་བུ་མོ་ཟེར་འགྲོ་འདུག་ནང་མོ་དེ་སྐུ་ཚེ་རང་ནང་མོ་རེད་ངས་ངོ་ཤེས་ཀྱི་ཡོད། ཨ་ཤ་ང་ཤ་པོ་བཟོ་འགྲོ་ལ་ཡིན་གོ། འོ་ཡ། འོ་ཡ་ཚེ་རིང་། འོ་ཡ་འོ་ཡ་ཚེ་རིང་བདེ་ལེགས། ཁྱོད་ཚོ་ཁྱོད་ཚ་དེ་ཚ་ལྷ་ཀ་འགི་ནི་ཨ་ར། ཚེ་རིང་། སྤྲ་མོ་ཅིག་ཆགས་དང་། ན་ཞིག་ཏུ། ནས་ཆགས་པ་དང་འདི་རིང་ངའང་ཆགས་འདི་དྲག་ཡོད། ཁོ་ནི་སྔ་ལངས་ཤིག་གྲུབ་པ་ཞིག་རེད། ཨའི་ད་ཡིན་ཡང་ཡོད་ས་ཡོད་མ་རང་ཁྱི་ཤི་ས་ཡོད་ལ། ཨེ་རང་ཁ། ད་ར་མི་ཀོན་ཏོ་དེ་ཚོ་རྒྱ་ར་ཅིག་ཏུ་ཁ་ཏུ་རྩ་ཞིག་བྱ་བ་ལ་མི་འགོ། འོ་ཏུ་ཀུ་ས་ར་བུ་མོ་ནོ་རེད། ང་ན་ཕ་ཡུལ་དུ་ཧ་ན་སྐྱིད་པ་རེད། རེད་འདིར་དེ་མང་ཆེ་ས་སྐྱིད་པ་འདྲ་རེད་མི་འདི་ཤོར་མི་འཇོན་ད་དུ་བསྡད་མཁན་ནི་ཕ་ཤི་ཤུ་ཤུ་འདྲ་སྐྱིད་པ་རེད་འདུག་ར། རྫོ་ཅན་གི་མི་འདྲ་དེ་ལ། འདྲ་མ། རྫོ་ཅན་གི་དེ་ཡག་ཆེ་དུ་གོ། རྫོ་ཅན་དུ་ངའི་རང་ནི་སྐྱིད་པ་རེད། རྫོ་ཅན་དུ་ང་རེད་གོ། དེ་གི་ཡག་ཡ་ལོ་མི་ལོ། ཨ་ལེ་མི་ཡག་མོ་ཅི་ལྷག་འགྲོ་དང་། ཨ་ནི་མི་ཅི་ཟོ་རེད་ཨ་འདྲི་ཟོ་འདྲི་ཕིར་མི་ལ་རྒྱ་ནི་མི་བདེན་དེ་ལྷག་ཚར་དུ་དེ་ནི་དངོས་སོར་སྤུས་ཏོག་ཚ་རྒྱ་ལོ་དཀོན་མཆོག་ཏོག་རེད་ལ། ང་ན་ཕ་ཡུལ་འདྲ་ཞིག་ན། ཨ་ནི་མི་ཕ་ཅི་ཞིག་ཡོད་རེད་ཕ་ཅི་ཡོད་མ་ཤེས་མ། ད་རུང་ཚང་མ་དེ་ཚོ་རྒྱན་དུ་ཁ་དང་དེ་ཚོ་བཀའ་རུ་རྒྱན་དུ་མ་ཡོང་ནི་ཆེ་ཡིན་འདི་ནི། ད་འཇོན་དང་ང་ཞིག་ཡི་མ་ཤུན་ཕོད་ས་མང་གི་མ་ཚང་མ་ནང་ནང་ཅིག་ངའི་སྒོ་ཤའུ་དྲ། ད་ཧ་ཧྲི་ཧྲི་རི་ཅིག་མགོ་ལོ། མི་སུ་ན་ནི། ཡ་རྒྱུ་གི་རྒྱ་གི་ཉལ་གི་ཀོ་གི་དེ་ར་མ་ཚ་ཀོ་དེ་མ། མི་དེ་ཅི་ཞིག་ཤི་ནི། གི་གི་ཅ། འདི་སུ་གྲུབ་པོ་བྱས་མ་ཐེངས། ངས་རང་། ཞེས་ཟེར། ངས་མ་རེད་ཡ། ང་ཚོ་ང་ར་ལ་ཞབས་པོ་ཞིག་དགོས་ཟེར། འདི་སྔ་སེ་ཞབས་པོ་ཞིག་དགོས། ཁྲམ་པ་གྲོགས་མོ་ཁོ་བཞིན་དུ་སོང་། ད་རུང་དེ་ཚེར་རྒྱན་དུ་ར་ཕ་ཆེ་ད་ང་ཉན་འདུག་ད་ཟེར་ཆམ་པ་ཆམ་པ་ན་དུ་སུ་སུ་ཡིན། ཁྲམ་པ་གྲོགས་མོ་བྱོས་གྲོགས། ཁྲམ་པ་ན་ད་དུ་དུ་ན། ནི་ཁོ་ཆོག་འདུག་ཁོ་མ་ཅི་ཡིན་ཉན་མི་མེད་ད། ཆོག་དང་། ཨོ། ཆོག་དང་། ནི་ཁོ་ལུ་པོ་ནོ་ཅི་ཤི། ད་ཚ་པོ་གྲོགས་མོ་རུ་དུ། ཨོ་ལ། ནེའོ། ཆོག་དེ་ན་ཙམ་མོ་རེད། ད་རུང་དེ་ཚ་ར་ཚོ་ཡི་ཤ་མ་དེ་ཚ་ར་རེད། ཡི་གེ་རྒྱལ་གི་ཚི་ཡོག་གི། ཁོ་གེ་རྒྱལ་གི་ཅིག་གན་དོ་ནི་ཁུར། ཁོ་གེ་རྒྱལ་གི་ཅིག་ཅིམ། ཁྱོད་ཉིད་ཕི་གེ་གོན་རེ་མེད་ནི། བོད་ཉི་མ་ལུས་ཆོག་ཅི་ཟེར་རེད་འདི་འཇམ་མོ་ཡིན་ས་མི་འགའ་ལ། ཕི་གེ་མ་གོན་ལུས་ཆོག་ད་ད་རོ་འཇོན་ད་ལ་ཤི་ཉེ་ཅི་ཀོ་ཟེར་དེ་ང་མ་འདྲ་ཁྱོད་ཉེ་ཅི་ཀོ་དགོས། ན་ཞིག་ཏུ། ཅི་སྐད། ཀོ་མི་ཅི་འདྲ་ད་ཉོ། སྐད་སྒྲོག་རེད་ད་ཁྱོད་སྤྲོ་ལོང་མ་འགྲོ་དེ་ངས་དགའ་དུས་མེད། ཁྱོད་ན་ཞིག་ཏུ། འདྲ་ཡང་མེ་ཡོད་གྲུབ་པོ་ཅ་རི་མོ་ཚི་ནང་ང་ལོང་སིན། ཡང་གི་གི་ཅ་ད་སྐད་དོ། ཨ་རོ་ཨ་རོ་ད་ད་ད། བདེན་པ་སི་སྤྲོ་ལོང་རེད། ད་ཤི་ཅི་དུས་དུ་ཁ་མ་ཚ་གྲོ་ཉོ་མེད་གི་བཟོ་ཚ་ར། ང་རེ་ང་ཆང་མ་ནང་དུ་དྲག་རེད། ཆང་པ་ང་འོ་ན་གྲོ། ང་ལས་ཐུ་མོ་ན། ཅི་འདྲི་འདྲི་རེད། ཕ་མ་ན་དུ་ཅི་འདྲ་འདི་འདྲ་ཅི་གཉིས་པ་དང་ཅི་སྣ་དང་གཉིས། འོ་ཡ། དེ་ནི་རི་སྐད་དྲང་བོ་ཟེར་ལི་རེད། ལུས་པོ་ཚང་མ་ཟེར་ལི་ལུས་པོ་ཚང་མ་ཟེར། དེ་ནི་ཀ་རེ་ཚ་ཞིག་རེད་ལ་ཀ་རེ་ཆ་ད་རེད། ཧྥ་ཧྲི་ཟེར་ཅི་ཀ་རེ་ཆ་ད་རེད་དྲང་བོ་ཟེར་ལི་དྲང་བོ། ཀ་རེ་ཚིག་ཅི་ཕ་ཤི་ཤི་ན་དེ་ལི་ལ། ཁ་རྗེས་འགྲོ་གི་ཁ་རྗེས། དེ་ནི་ན་ཞོ་ཚོང་བ་ཡན་འགྲོ། ཁམས་པ་ཁ་འཛི་གི། ན་མགོ་གཏོང་ཟེར་ད་ནི། ཁམས་པ་དེ་ཚོ་ཐུན་མོང་ན་གི་ཁ་རྗེས་འགྲོ་གི་ཁ་རྗེས། ལ་རེད། ཁྱེད་ཉི་མ་ཁོ་རེ་ངེས་ལོ་ལོ། མོ་ལ་ད་དྲོ་ན་ཞིག་ཡིན་ཤི་ཙམ། ཀི་ཁ་རྗེས་གོ་ཚན་ཤོད་མ། དེ་ག་རེ་གི་རྒྱག་གི་ཉེ་ཉེ་རེ་གི་རྩམ་པ་རྩམ་པ་ཏོ། ང་མ་ངེས་འདི་ཟེར། ང་ཁ་རྗེས་མི་ཕེ་དུ། ན་ཞིག་ཏུ། ཀི་ཅི་ཚང་ལྕགས་སལ་ཅི་སུ་ཟིག་གོ། ཁྱེད་ཀྱི་ཅི་རྒྱ་ཆེ་གོ། ཡང་རྗེ་མའི་རང་ཞེ་ཚ་ལ་ཡོང་། ཉ་ཧ་ལི་མ་རྒྱ་ཐེ་གོ། ཤ་ཤ་འདི་སིང་གི་རྩེ་ཤུ། ཨེ་ཅི་སི་ཟ། རྒྱ་རྒྱ་ནས་ཅི། ཚ་ལ་ཚུ་ཁོ་དུ་ཚུ་ཁོ། ཁ་དྲང་བ་རྒྱལ་མ་ཉོ་ཁ་རྒྱལ་དུ་དྲང་ནི་ངས་དྲང་ལ་ཡིན། དེ་གི་མི་ལི་རི། ང་རོ་པ་པོ་བོ་ཅི། དེ་ཚོང་ཁོ་རྒྱལ་ར་མ་ན། ན་ང་ཏི་ནོ་ཙེ་ལི་ཤི་པེ་སུ་ཟ་ར་ཏི་པོ་བོ་ཏི་ཙེ་ཤི། ཤ་ད་ཅི་ལི་ཤ་ད། ལྟོས་ཐེན་ཧྥ་ཧྲི། དེ་རེད་དེ་གི་གི་རྒྱ། མགོ་གྲོ་སི་རྒྱ་ཞིག་ཁོ་རེ་གདོང་། ད་ཅི་ད་ཅི་གི་གི་ལོ་ལོ། མི་ཕ་ས་ཟི་མ། མི་ཤོ་པ་མི་ཤོ་ཕ་ན་འོ་གོ་ད། ཚོ་རེ་ཀྲང་བོ་ཀྲ་རེ་བདེན་པ་ཤེས་པ་ཚོ་རེ་ད་རེ་རྒྱལ་བོ་ལེན་གི་ལ། ཤེས་པ་ཡོད་ཤེས་ན་འདི་དུ་བུ་ག་ད་རེ་འདི་ལེན་གི། ཁ་རྒྱལ། ཨོ་ཤེས་པ་ཧ་ལི་མ་དེ་ནོ་ཤལ་ཙེ་འོ་འདུག་གོ། གི་ཚོ་རེ་ཤེས་པ། ཅི་ཀྲང་མ་ཅི་ཀྲང་རེ་ཁ་རྒྱལ་དེ་བདེན་པ་སེ། ཅི་རེ་ཡིད་དུ་ཞིག་བཀོད་པ། ང་ཁ་དེ་ཅི་ཞིག་རེད་ད། དེ་དུས་མ་རྩ་ཁ་རྒྱལ་དེ་སྔོ་སོང་ཚུལ་རྒྱལ་དེ་དོ་ཕྱི་སོང་ཚུལ་རྒྱལ་དེ། ཕྱི་སོང་ཚུལ། དེ་ནས་དེ་ན་གྱི་རེད། ཁྱོད་ངའི་སོར་ཚོ་རྒྱ་དེ་ཡིན་ལ་ཁ་ཅིག་ཚ་དུ་ཕོ་ཨ་མགོ་རྒྱལ་གྱི་ལོ་ཡོད། ཚ་དུ་ཕོ་ཨ་མགོ་རྒྱལ་གྱི་ལོ་ཡོད། ཕྱི་སོང་རྒྱལ་དང་སྤྲོ་མོ་ན་ལེ་རེད་ལ་ཡོང་མ། ང་ན་ཕྱི་སོང་ད་ད་ཡིན། ཨ་རོ་ཤ། ལས་དབང་ཟེར་ཡོང་ང་ཚོ་ད་ཧ་གི་ཀ་ར། དེ་ཁྱོད་སྤྲང་མོ་སྐྲག་དེ་ནི། སྐྲག་གི། ཁ་ལ་ཆེ་ཞུ་སྤྲང་མོ་མགོ། ཨང་གི། འདི་དེ་རེད་ཅི་རེད། ད་འདི་ཡང་རྒས་ཙང་ཤི་སང་གི་གི་རྒྱག་ས་ཡོད་ཀྱི་རྒྱག་ཡོད། དེ་ནས། ཁ་ཅི་ཁ་བོང་ཡ་དེ་ནི་ཟེའུ་འདི་དོ། དེ་གི་ཚོ་རེ་ཚོ་མ་རྒན། ངས་ནས་མ་ཟེར་ལེ་ཡང་། ལ་རེད། ཚོ་རེ་དེ་ན་ཟོ་ཁ་རྒྱལ་ཟེར་ཡིན་ན། ཡིན་ད་འདི། ཟོ་ཁ་ཆེ་ཆུང་ཚ། ཨོ། རྒན་ཉོ། ཡོད་ཉི་མ་ལ་ཚོ་དེ་ནས་ནི་ཁོ་མེད་ཅོ་ཤི་ཚོ་ཚོ་ཁ་རྒྱལ་ཟོ་ཁ་ཆེ་ཆུང་ཚོ་ནི་སོན་སོན་རྒྱག་ལས་མ་ཡ་མ་རྒྱལ་མ། ད་ཐུག་གི་རེད་རྫུ་རྩ་ཤ་འོང་། དེས་ཁ་དྲུག་པོ་རྒྱག་ན། རྩ་ནང་ལྟ་ཁྱོད་མ་ཤི་གི་ཨ། 谢谢老大，不用送了，谢谢哥，不用送，干嘛的？谢谢。 啊，那个。དེ་ཚེ་དུ་མ་ནང་འདྲ་ཅིག་ནོ་ཁ་ཚུགས། ཡར། ཁ་སྔོ་ནོར་གཅིག་ནོ་རྗེས་འདི། སེམས་མེད། ཨ། སེམས་མེད། ངས་བདེན་པ་རེད་ལ་ཁ་རྒྱ་དེ་ཡང་ནང་འདྲ་བྲིས་ཡོད་མི་ཤེས་སུ་རྒྱ་མ་ནི། ངས་བདེན་པ་ཟེར་ལ་ཡིན་མེད་གོ་ལ་དེ་ཡང་ནང་འདྲ། ཨ་རེ། ལོ་ལོ་ངས་དུ་ཁ་ཤ་ན་རྒྱལ་དར། ནོ་རྒྱལ་དུ་ས་དུ་ཅི་ཅི་ཡོད་མ་ཡག་ངས་དུ། ང་ནོར་གྱི་ཅོ་རོ། ཡ་རི་ཁ་མེ་ཁོ་རེ་ནོར་རེ་མེ་ཀ་ར་ཤ་རོ་རྒྱན། ཁྱེད་དུ་ནོར་ཅོ་ཅོ་རྒྱལ་ག་རེ་ཟེར་ལ། ང་བདེན་པ་ཟེར་གི་འདྲ་མི་འདྲ་ཟེར་མི་ལྷ་ནི་མི་ཟེར། བདེན་པ་བཤད་དུ་ལ་ཧ་གོ་ལེ་རེད་ཚང་མ། ངས་བདེན་པ་དོ་ར་བཤད་དུ། ཨ་ལ། ལས་ཡིན་གྱི། དེ་ཁ་རྒྱལ་ཅི་འདྲ་རེད་ད། དེ་ནས་ཡང་བུ་ཡིན་ན་ཁྲིད་འགྲོ་དེ་ནི། རུ་པ་ས་ཤོག་རྫོགས་ད། ཁྱུར་ཁྱེད་རམ་ཁྲ་འགྲོ་ལེ་རེད། ཅི་ཁ་རུ་ཀ་བ་དུ་བོད་ཉི་མ་རུ་ཚོ་བ་དུ་ཁྱེད་རམ་ཁྲ་པོ་སི། ཨ་ཁུ་ཆུང་ཆུང་ད་ཅི་ན་འཇོན་འདུག་ཅི་སི་ཆེ་བོ་འཇོན་འདུག་ཅི་ན་གི། མྱི་ཆེ་ཡ་རེད་ཙ་དེ་འཇོག་གི་ལེ་མ་ལེ། ཅི་འཇོག་གི་ནི། ཆུང་ཆུང་དེ་འཇི་རིགས་བཟོ་གི་ལེ་རེད། སྙི་མ་ཡོང་ནང་སྙི་མ། དེ་ཆང་པ་ཆང་པ་ཕོ་བོ་དེ། ན་ཆེ་ཡ་ག་ན་ན་དུ་ཁོ་ཐོད་ན་དུ་ཁོ་སྨད་ན་དུ། ཁོ་སྟོད་ལངས་ན་ཁོ་སྨད་ལངས། ད་ཙི་རི་སྐད་ཚང་བ་ཟེར་འདུག་དེ་རེད་ཨ། ད་ཆང་པ་ཆང་པ་ཕོ་དུ་རི་སྐད་ཟེར་ཡོད་རེད། དེ་ག་ལ་ཡིན་ན་དེ་ལ་ན་འགྲོ་འདུག་དེ་ག་ལ་ཡིན་ན་དེ་ལ་ཟེར། ཚེ་ཡི། ཨོ། དེ་ནི་ཚ་དེ་ཡོད་རེད་ས་གི་ལ། ཁྱོད་ཞབས་ཏུ་ཏུ་གོན་འདུག་ཁྱོད་ཚ་རྗེ་གོན་འདུག་ལེ་རེད། ཨོ། ཁོ་མེད་པར་འདུག་འཇོན་ཐང་ལ་ཞིག་ཁྱོད་ཚ་རྗེ་ཅི་འདྲ་རེད། ཁྱོད་འོང་གོ་ཟི་ས་གམ་གོན་དགོས་དེ་རེད་རང་ཚ་རྗེ། ང་འདྲ་ཞིག་གོན་འདུག་ཚ་རྗེ་རེད། དེ་ཁ་རྗེ་དུས་དུ་ཅོ་འདྲི་འདྲི་ཕི་སེང་དུ་གི་དུས་ཁོ་དུ་འཐེན་དུ་ཕི། ད་རྗེ་དུས་དང་པོ་ཡ་རྗེ་དུས་ཕི་སེ་ཚ་རིང་ཁྱོད་མི་ཚ་དང་མི་ཚེ། ཟ་རོགས་འདི། སྐད་ཀྱི་རྒྱག་གི་མི་འཆི་ལོ་པ་ད་ད། ངས་དེ་མི་ཟེར་ལ་ཡི་ཁུ་རུ་མི་འཆི་དེ་འདི་ལ་ཡི། མེད་མེད་ངས་མི་གི་སྣེ་དྲན་དེ་མི་ལ་མི། ཁ་དང་པོ་རྒྱུ་དང་ཚ་ལེ་རེད་དེ་ནས་ཚ། ད་ནི་དེ་ཚ་རེ་རྒྱབ་ཅིག་ཨ་ནོ། ཡ་ཡ་ད་ལོ་ཙཱ་ཡག་མོ་ཡོད་ས་རེད། དང་པོ་རྒྱུ་དེ་ཚ་དེ་ག་ཚོད་རྒྱུ་འདུག་ཚ་ན་ཚ། ཁྱེད་ཁ་རྒྱུ་འདི་ཅི་ནས་རེད་ཚ་དེ་ཡ། ང་ཁ་རྒྱུ་མ་ཉན། བདེན་པ་རྒྱུ་མ་ཉན་བདེ་བ་ཕི་ཏིས་ཏིས་རྒྱུ་དེ་རེད་གཏོང་རེད། ང་ནི་སྤྲང་མོ་གི་རྒྱུ་ཉོ། སྤྲང་མོ་གི་རྒྱུ་ཉོ། ཁྱོད་སྤྲང་མོ་རྒྱུ་ཉོ། ཨོ། ང་དང་། སྤྲང་མོ་རྒྱུ་དེ་སྤྲང་མོ་རྒྱུ་དེ་ཉན་མ་ཡ། ཐུང་རེ་ཐུང་རེ་རྒྱུ་ཚན་ཡོད་ཕན་ཆེ་གི། དེ་ཆང་མ་ན་ན་ན་རེ་རེ་རྒྱུ་ད། འུ་སུ་སོ་ཁ་ཚ་དེ། ང་ཁྱེད་ལ་སི་རེ་ཙི་རྒྱལ་བ་ན་དྲན། བོད་ཉི་མ་ལོ་ཙོང་འདི་དུ་རེ་ཅེ་རེད། ཏོག་ཏོག་མ་རྩ་བདེ་མ་ཡོད་འདི་རྩ་འཕྲོད། ཁྱོད་སྔ་རོ་ཅི་ཕྱི་རོ་ཅི་རྒྱལ་གི་རེད། ད་དེ་ལས་རྒྱལ་དུ་ལས་མ་སོང་རྒྱལ་རྒྱལ་འོང་ཐུ་བ་ན་ཡིན་ན་ཉིན་རྒྱུ་ཅི་རྒྱལ་ཡ་སི་ཡ་སི་ཡ་སི་རྒྱལ། ཨ་ཡོ། ངས་གུ་གུ་ཅན་ཆང་མ་ན་དེ་ཁ་མི་རྒྱན་ནི་བསམ་གི་རེད། ཨ་ཧ། དེ། ངས་ཅན་ཆང་མ་ཁྱོད་མི་ན་དེ་ཡིན་ད་དེ། ཨ་ཧ་གྲོགས་འདི་ད་ན་གི་མ། ང་ཚོ། མི་ལོ། ཁམས་པ་ན་ས་དེ་ནི། ཨ་ཁུ་དེ་ནི། དེ་ནས་ལ། ཁམས་པ་ན་དུ་མི་སྔ་ལ་ཉེ། ང་ཞིག་ལ་ད་མི་ང་ལ་ཁྱེད་ཁ་རྒྱབ་པའི་ཤེས་ཡིན་མིན་ང་ལ་མི་ཁ་རྒྱབ། དེ་ཁྱོད་ཚོ་ཁྱོད་དེ་རིང་ཁ་རྒྱག་མེད་ནི། དེ་རིང་རྒྱག་མེད། དེ་དེ་རིང་རྒྱག་གི་ལ་ཡིན་ནོ། དེ་རིང་ཁོ་རེ་སྨན་པ་ཡལ་ལི་རེད། སྨན་པ་ལྷ་ས་ཡོད་མ་ནི། སྒོ་རྒྱག་ཚར་ཡོད་མ་རེད། རྩེད་མོ་འདུག་འདུག་རྩེད་མོ་འབའ་འདུག་ས་ཐོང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 ་ངས་འདི་གྲྭ་བ་ཅོག་མོ་ཅུང་ཅུང་རེ་ཁ་རོག་རེ་འདྲ་མ་རེ་ཅུང་རེ་ཙོ་རེ་སོ། ཧ་ཧ་ཆ་མ་མཐོང་བ་འདི་ན་ཡོད་ད་ར་ད་ར་དྲག་དང་། ད་ནི་སྤྲང་འདུག་སྤྲང་འདྲ་དང་། ད་ལ། འདི་ལ་ལས་ར་ཅོ་བྱེད་ད་ད་ར་ང་པོ་ད་ཐུ་ཡ་ཐུ་གེ་རེད་དེ་གར་གི་གི་ད་ར་ཉེ་པོ་ཐུ་ཡ་ཐུ་གེ་རེད། ངས་མི་གོ་ཟེར་ཟིན་ངས་མི་གོ་ཟེར་ངས་གོ་ཁྲོ་མ་ཚ་ལོང་མི་ཆོག་ཙོ་ལོང་མི་ཆོག་ཟེར། ཁྱོད་འདི་གི་ཉེ་ཀོ་རེ་གི་སང་གི་ལེ་ཏི་མི་སྔ་ཤེར་ཧྲི་ལི་མི་འགའ་ཉེ་ཀོ་རེ་ག་ཧྲི་ལི་གི་འགའ་ཏང་། ཉེ་ཀོ་རེ་བཟོ་དེ་དུ་མི་གྲོང་ཅི་སེམས་འགྲོ་དུ་བོད་ཉི་མ། ཧྲི་ལི་ད་རུང་འདྲེ་བཟོ་རེ་གོ། ཅག་ཏི་གཉིས་ཡོད་ར་བསམ་པའི་ཅོ་ཅོ་ཡོད་རེད། ཁོ་ཅག་ཏི་ནི་མོ་ཅི་གཉིས་སུ་ར་སུ་རྒྱ་ཡིན་དུ་ཕེའོ་ནི་ལས་གྲངས་པ་900་གཏོང་ར་ཚ་རེད་ཅུང་འདི་ཨར། ང་ཅིག་ 谢谢大哥的。 ཅ་ཁྲི་མ་རེད་གོ་རེ་རེ་རྒྱལ་ཅ་ཁྲི་མ་རེད། རིན་ཆེན་སྤྲང་མོ་ཅིག་འགྲོ་རྫི་དེ་སྙན་ཀོ་རེ་བཟོ་དུས་དེ། མྱི་རྒྱ་ཁ་ལ་ཆུང་ཆུང་རེད། མི་གཉིས་གཉིས་ཤིང་བ་ར་ཞིག་བསྡད་ཡ་ཀོ་ཅིག་ཁོས་ཡོང་ཁ་གོང་དུ་ར་ལོང་ཟིན་མེད། དེ་ནི་མང་པོ་མ་ཡོད་ས། དེ་བཤད་དེ་ཁོས་ཀྱི་ང་ཚོ་ཆམ་པ་ཐུག་དུས་ད་མི་གཉིས་ཀྱི་ཀ་ས་རེད་ཀྱི་སྐད་ཆེན་པོ་ཟེར། ན་ཞིག་ང་ཚོ་ཚ་ཐོན་ཐོན་དུ་ཅིག་དེ། ད་ང་ཚོ་ཅི་རོགས་ཚོ་རེད་ཚོ་རྒྱལ་ལེ། མགོ་ན་ཟེར་གྱི། འོ་ཡ་འོ་ཡ། སྐྱིད་སྡུག་གོང་ངའི་ཚོ་བ་ཟེར་གི་ངས་ཁེ་དང་བ་གི་རྒྱ། 白马王车，白马王车兄弟姐妹们，谢谢我，看中罗家。 谢谢我哥的朋友。 རེད་ད། ད་གཙོ་གི་གི་རྒྱ། ཞོ་ཞིག་ཅིག་ཅི་བྱེད་རྒྱ་ཞིག་ཟ་རྒྱ་ཞིག་ཅི་བྱེད་རྒྱ་ཞིག་ཁ་འཛུག་ཁ་འཛུག་ཟེར་བ་ལ། ཡང་ནི་ད་གི་ཙེ་མ། 谢谢大哥，感谢。 他现在刚刚在我这里。 感谢我哥，谢谢我哥，ཁ་ཚུགས་འཛུགས་ཁ་ནས་ཡར་རྒྱུ་ཆིན་ཆིན་ཡིན་ནོ་ཤ་འདི། 谢谢白马，谢谢大哥，谢谢大哥。 谢谢我哥，现在不上，现在不上，现在不上。哥哥家不远到那些，他俩的直播是你也家的哥是你最后我的的。谢谢我哥，现在不用上了，哥现在不用上。 ད་ཅི་ཙི་ཙི་ཕེའོ་ད་ར་ཤེས་མེད་ཡ་ཟུ་ཅ་ཁྲ་བསམ་པའི་ཀ་ཤེས་མེད་ཡ་ཟུ་རྒྱ་ད་ན་ཤེས་ན་ཡ་གི་བྱས་ཏེ་ག་རེ་ཚུ་ཅི་ཡིན་དོ། ཅི་ཙི་ན་ཁ་ནི་པ་ན་ཤི་ཅི་ན་ཤི་ད་ཁོ་རྫི་བོ་ཡིན་ན་ཤི་ད་ཅི་ཙི་ཕེ། ཧ་ཤེ་ཡིན་ནོ་ན་ཤ་འདི། ཡིན་ནི་ག་ཙི་ཙི་འདྲ་ཕུར་ད་ན་ཕུར་ད་ཐུ་ཧུ་ཅི་ཀར་ཅི་ད་ན་ཡིན་ནོ་ཤ་འདི། ཤི་ལི་ཤི་ལི་མེ་ཡོ་ཕེའོ་ཕེའོ་མེ་ཡོ། ཟ་རོ་ད་བ་ད་ཆི་བོ་གི་གི་རྒྱ། དེ་ན་ཤེས་ཁྱེད་ལ་ད་ན་ཤང་གོ་ན་ལྷ་ལ་དེ་གོན་དེ་གོན་ནི་ན་འདྲ་འདྲ། དེ་འདི་ཤེས། ཤང་གོ་ན་ལྷ་ལ་དེ་ཆེན་ཆེན་ན་དེ་ཧྲི་ལི་ད་ཡོད་སང་གི་ད་ཅི་དུ། ད་ཁྱོད་ད་གི་མོ་ཅི་རེ་རེ་ཚ་རྒྱན་དུ་དེ་ག་ སང་གི་རིན་དུ་ཤོ་ཤི་ཤི་ཅང་རིན་སང་གི་རིན་དུ་ཤོ་ཤི་སང་གི་རིན་ཤོ་ཤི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 ་ཤི། 帮我上一个小时，弟兄姊妹，帮我上一个小时。谢谢德勒克，谢谢谢谢德勒克，咱你不用上了，你不用上了，太让你破费了，真的。མི་གཅིག་ཁྱེད་རང་མ་དེ་འདྲ་ཤོད་ཀྱི་ད་དེ་གང་ལ་ཡིན་ན་ད་ད་དེ་གང་མོ་ཡིན་ཚང་མ་ལ་རྡོ་རྩ་གཅིག་སྒྲིལ་བྱེད་རོགས་བྱེད་དུ་ཕ་ཚང་ཁྱེད་ཟིག་བཟོ་རོགས་བྱེད་དུ་རྡོ་རྩ་གཅིག་སྒྲིལ་བྱེད་དུ་ཚང་མ། ཅར་མི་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 帮我上一个小时。 རྡོ་རྩ་གཅིག་སྒྲིལ་བྱེད་དུ། 哎呦，他休息去东北人，能不能帮我？ 两个人加什么？两个人休息。 一个休息去帮我过一下。加什么休息？加什么休息？ ཀ་གི་ཅན་དང་འཇོན་ད་ཁྱོད་ཚོ་མོར་མོར་ར་རྒྱན་འདུག་ད་ཅི་འདྲ་རྒྱན་འདུག་མོར་མོར་ད་ད་ཕེ་རྒྱན་འདུག 感谢大哥。 休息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 。 谢谢。 གང་འདུག་བཟོ་རེ་ཞིག་གང་འདུག་བཟོ་རེ། 感谢加持过。 休息，感谢感谢，个人的现在可以打电话吗？不通这个，不通一个消息，不通。 欢迎时间和平，时间和平大哥，今天晚上能不能帮个忙？家乡上面帮个忙可以吗？ 我哥哥家出去俺休息去觉得。 ཨ་ར་ཀྱི། ཅེ་ཅེ་ཀ་ཁོའི་ལི་ད་རེ་ཤི་མང་གི་པོ་ཐུང་མི་འདྲ་ཐུང་མི་འདྲ། པོ་པོ་ཡོང་ཤེ་པོ་ཤེ། ཀ་ཀ་ཇ་ཆོ་ས་ད་ན་ཕེའོ་ཧྲང་གི་མེ་ལི་འཇོན་ད་ཆོ་ས་ཕེའོ་ཧྲང་གི་ཕེ་ཡ་ཀ་གོ་ད་ར་ཀ་ཀ་ཇ་ཟ་རོ་གོ། ཀ་ཀ་ཇ་ཡ་ཕེའོ་ཧྲང་གི། ད་གྲོགས་མོ་རྒྱལ་རིགས་བཟོ་རྩལ་དེ་ཡག་པོ་ཁོ་ཡིན། 感谢榜一，谢谢大哥。 ང་ཕེ་བ་རྒྱན་དུ་ས་མང་གོ་有的是大哥，没的是病ཟེར་ད་ཅི། 其他的帮我加入，感谢大哥的，谢谢。 兄弟姐妹们，帮我中柱一把可以吗？帮我中柱一把可以吗？走过路过有个大哥可以吗？走过路过，来个大哥可以吗？ 谢谢我哥，感谢我哥，谢谢。 我操！他们两个发誓打架了。 可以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 ，这个有哥哥家可以一起嘛，真的是。哇，谢谢我哥呀，谢谢感谢感谢，他过分可以了。 大哥啥吧，这让我照片。 ད་གི་ས་པ་ཅི་ར་ཙེ་ཤོང་། ཀ་དི་ཅེ་ད་གི་ཤི། དེ་སུ་ང་ཚ་ན་གི་ངེད་ཀྱི་རྒྱལ་རོ་ཞིག་ཟེར་ཟེར་ཆུ་རུ་ཚ་པ་ན་པ་ཅི་རྒྱག་ཤི། ད་可以了大哥。 欢迎永和哥。 可以了可以了，谢谢哥，可以了可以了。 你们两个好好打架嘛，我看戏嘛。དེ་རིང་ངའི་སྐོར་ལ་རེད། ངེད་གཉིས་ཡིན་ན་ཅི་ཟེར། ང་ཕོ་ཧྲི་རེད་འདུག་གོ། ད་ཕོ་ཧྲི་ཡི་ཁོའི་མ་རེད། 兄弟们，兄弟们，兄弟们，能不能帮个忙？ ཚེ་རིང་ལོ་བརྒྱ། 兄弟们，能不能帮个忙？ ད་ཅི་帮དགོས་རེད། ད་རེས་抖音一口气རྒྱག་དུས་ད་རུང་ཕངས་འདུག། བཀའ་དྲིན་ཆེ། གང་ཡིན་ཅི་ཡིན་བཀའ་དྲིན་ཆེ། ད་ལྷ་ཁྱོད་ཚོ་དགུ་གི་རྒྱ་ཉེ་ཡག་པོ་མ་མ་ཀི་ལ་སྡུག་པ་ཡིན་ན་ཤི། བཀའ་དྲིན་ཆེ། ད་གི་ཤི་ཤི། ཡ་ཤི་ཀི་ཡ་ཤི་པ་ཡིན་པ་ཡ་ཤི་བཀའ་དྲིན་ཆེ། ཤི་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 ཤི། ཤི་ཤི་ཡ་ཤི། ཨ་ཡོ་པ་སང་ནི་ཡ་ཤི་བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་རེད་ཙམ་ངོ་མ་བཀའ་དྲིན་ཆེ་ད། ངས་ཅང་ཐུན་ལེན་མ་ཤེས་ཡ་མི་ནག་ཏོ་ཅག་ཐུན། ད་ཁྲིམས་ཚོ་ད་སྐར་བཀའ་དྲིན་ཆེ་རྫོགས་ལེ་ད་རིང་རེ་ཉུང་ངེ། 哥哥讲半岛。 半岛是啥个？ 我哥哥讲票没了。 票没了，这些嘛，你哥哥哥，当然俺票了，你个发是哇。 ད་ཚ་བ་ས་མི་འགི་ལ་བོད་ཉི་མ་ལ་ཚུ་ཀ་ཀ་མ་ཅག་ལ་ཉེ་གོ། འཇོན་ད་ལྷ་ཞིག་པང་ད། 哇呀哇呀，好的好的，等一下啊。 哥哥讲课堂。 他高你团结了一些。 票没啊，大家唱我歌节。 妈妈。 哥哥讲这个给唱歌歌是。 ཕ་ཁྱེད་རང་ལ་བསྐུལ་བདེན་པ་སྲིད་བསྐུལ་ཉེ། 哥哥讲你赢了嘛，确实就了嘛，确实就就。 ཡ་ལོ་འདུག་མ། ཡ་ལོ། བཤད་མ་འདུག་མ་ཟེར། རྩེད་མོ་ཅོ་ཅོ་ཚོ་དེ་ལས་ཁ་ལ་ཁྱོད་སྤྲོ་སུ་ལོངས་ཀྱི་སང་གི་ན། ད་ཅི་དེ་དོ། 吃力吃力没得了，我也是。唱吧唱吧，那没看没在就这个。 ཨ་རོ་ཀྱེ། ད་ཅིག་ཉལ་དགོས་ཀྱི་རེད་ད། ད་ཅི་དེ་དོ། ཕི་ཀ་ཀ་མ་འདྲ་ཅི་ཟེར་ད། ཕི་ཁེ། སྐྲག་ནོ་དུ་མི་ཤི་ཚོ་དེ་ནི་མི་ངོ་མ་སོང་ངམ། ནོ་ཏོ་ད་ཡིན་རེད། ང་རེ་ང་རེ་ལོ་པོ་གི་ཚ་ནི་ཚུ། ད་ཅི་སྟེ་དོ། ཕ་ལ་ད་ཕི་སོང་། ཕ་ལ་ཕ་ལ་ཆ་འདི་སི་ལ། ཏའོ་ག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 ་ནི་སི་ལེ་ཤི། རྫོ་ལ་ཡ། ཡོད་ཉི་མ། ཤི་ལི་ནི་ཡོད་སི་ནེ། སང་ཉིན་སྨན་ཁང་མོ་ལ་ལ་རྒྱོབ། མི་དེ། ད་གི་ཐི། ཨ་རོ་ཤི་ཕེ་ཤི་མ། དེ་ནས་ཅི་གོ་ཤེས་མ་རོ། རེད་རེད། ལ། ཕ་ནི་ཉི་དེ་རང་ད་གི་ཡང་འོང་ཙེ་ཤི། ཁ་རོག་གསར་པ་ཅིག་རྙེད། དེ་འདྲ་ཁ་རོག་གསར་པ་ཅིག་རྙེད། ཁྱོད་རེད་མ་འདི་རེད་དམ། ཁྱོད་ཁྲིད་དུ་རྒྱ་ཕི། འགྲོ་ས་དེ་ནི། འགྲོ་ས་དེ་ཁྱོད་ཁྲི་བ་དེ། དེ་འགྲོ་ཤེས། ཉི་ལ་འགྲོ་ཆེ་བོ་ཤེས། ཤེས། ད་རུང་དངོས་སུ་ཁ་རྗེ་མི་རྗེ་ཚོ་སྐད་ཆ་བཤད་དུས་དུས་ཨ་ན་ང་ཚ་ན་བསྡད། ང་ཤེས་དགོས་ལ་ཁ་རྗེ་མི་རྗེ་ཟེར་ན་ད་གི་ཉི་ཤེས། ཁྱོད་རེད། ད་ངས་ཤེས་ཏེ། ངོ་ཤེས་མི་རྗེ་རེད་དེ་ས་ཤེས་འགྲོ་ཤོག་ངོ་ཤེས་མི་རྗེ་ས། ཨར། ཁ་རྗེ་དུམ་དེ་མ་ལེ། མ་རེད་ཁོ། མ་རེད། ཨ་ལ། ལེའོ། དེ་ཁ་རྗེ་མི་རྗེར་རྫུ་དེ། ངས་སུ་ཅག་ཏུ་ལོན་མ་དེ་ཡ་ཨ་ལུ་ལུ་ལུ། ཏ་ལ། ལ་ཕེའོ་ཡ་ན་ཏུ་རེ་ན་ཞལ་ཏུ་རེ་དེ་དེ་ལ། དེ་སྤྲང་མོ་ཡོད་སི་ཡ་ཁྱོད་ཡིག་ཕྲེང་ཕི་ཀེ་གི་ང་སྒོར་མོ་ཉིན་རེ་ཚུ་སུ་རེ་ཚུ་རྗེ་དེ་རྗེ་འགྲོ་སི་ཀ། ང་སྤྲང་མོ་ཁེ་དེ་རུ་ཤ་ས་ཁེ་དེ་དུ་དབྱིན་ལ་ད་ཡོད་རྫོ་གི། ཡི་ཆིང་གི། འབོ། ཡི་ཅང་། 4000། ད་ཤེས་མེད། ཤེས་མི་སོང་། ད་ཤེས་མེད་རྫོ་གི་མ་ནི། བདེན་པ་སི་ཁོ་ཁོ་ས་ཡིན་འགྲོ་གི། དེ་རིང་ཤེས་མ། ཡན་ཆིང་ཁེ་ཤ། ན་ཤི་དོ། ནེའོ། ནེ་མ་སེ། གི་གི་ཅ་སང་ས་ཡིན་འགྲོ་གི་མ་ཤི། འགྲོ་ལ་འགྲོ། ཁྱེད་ནི་འགྲོ་གི་མི་མི་ཚོང་ཚོ་དེ་རེད་ལ། ཁྱོད་ཚོ་གི་གི་ཅ་ཁྱེད་རང་ནི་ཚོ་མ་ལྷ་སང་གི་ལ་ཤི་པོ་ཅི་ས་འགྲོ་ཡིན་ན་ཤི་མོ་ཅི་རེད་ལ་ང་འདྲ་ཡིན་ན་འགྲོ་ཟེར་གི་རེད་མི་ཉན་འགྲོ་ཐུག་ང་ཡིན། དེ་ཚོང་ཚོང་གི་ཉིན་འདྲ་ཞིག་ན་ནང་ཡིན་ན་རེད། ནང་ཡིན་ན་ལོ་ཡིན་རེད། ཁྱེད་ཚོ་ནི་ཅི་ས་མ་ས་ཤི་པོ་འགྲོ་ཡིན་ན་ཤི། དེ་ནི་ནང་ཡིན་ན་ག་ནས་ཐོན་དུ་རེད། ད་ཁོ་ནི་ནང་ཡིན་ན་ཐོན། ཨ་སི་ང་སེམས་ལ་སྤྲང་མོ་འགྲོ་ད་ལས་མེད་ཅི་ཙུག་རེད། ཡོང་གི་ད་རྒྱ་ནག་ལ་ཁེར་མ་ཡོང་རེ་སྡོད་ཚ་དེང་སང་ག་མ་ཚ་འགྲོ་མི་མི་འདུག་དེ་རིང་རི་ཁར་སོང་རི་ཁར་ཡག་བཙལ་ནང་ཡག་བཙལ་ཟ་མ་འདུག་ཟ་མ་ཟ་ཚ་ཆང་པ་མེད་ཀྱི་ཕེ་ཡུ་སུ་མི་ཕེ་ཚི་སུ་པ་ཁུ་ཐུ་ཡག་བཙལ། ང་འདྲི་བཟོ་ཐེན་ལས་གཞུང་ལས་བཟོ་དུས་སུ་འདྲི་ཁུ་སུམ་ཤོག་ལ་དེ་འདྲ། དེ་ཁ་ཚོང་དེ་གཞུང་ནས་ཤི་ཆང་པ་མི་ཐ་བཙལ་ཤི། མི་ཚོ། ཚི་ཅི་དོ་ས་མི་གི་བྲེ་སྤྲོ་བ་ད་སོང་། གོ་གི་རྒྱ་དོ་དེ་ནི། ཚོང་ཚོ་དོ་དེ་ནི་སུ་ཡོད་ལ་རུ། དེ་སུ་ཡོད། བཀྲ་ཆུན་པེ་ཡོད། ཨོ་བཀྲ་ཆུན་པེ། བཀྲ་ཆུན་པེ་ཡོད་ལ། ད། རྒན་འཇམ་དབྱངས་མི་འགྲོ་ཚར་རེད་ལེ། འཇམ་དབྱངས་འགྲོ་ཚར་རེད་ལེ། གོ་གི་རྒྱ་བཟོ་རིན་པོ་ཡོད་ལེ། ཡོད་རེད། ཡིན་མི་པ་ཡོད་ར། ལྟད་མོ་ཚོ་དེ་ལ་ཡོད་མ་ང་ང་བཟོས་ཐུན་ཐུན་སྤྲང་མོ་ཡོད་རེད་ཡིན་མི་ལེའོ་མ་ཚོས་མ། ལེ། ངོ་མ་ཡོད་མ། བཟོས་ལ་རེད། བདེན་པ་ཡོད་མ་ཡིན་མི་ལེའོ་ཡོད་རེད། དེ་ན་ཆུང་ཆུང་སྤྲང་མོ། ཆུང་ཆུང་ཡོད་ར། ཤི་ཏོ། ཨ་ཉོ་ཆུང་ཆུང་ངོ་མ་འདྲ་རེད་འདོད་རེད། དེ་ང་ཡི་ཁ་ངོ། ཁ་ངོ་ནི་ཨ་ཉི་རྒན་བཟོ་ལྟ་འདྲ་རེད་གཟུགས་པོ་མི་ཨ་ཉོ་ངོ་མ་འདྲ་རེད་འདོད་ལྟོས་ཨ། ང་ཚོའི་ལ་འདི་རེད་འདོད་ཀྱི། བདེན་པ་སི་ལི་ཐུན་ཐུན་འདོད་རེད། ཨོ་ཧོ་ཐུན་ཐུན་ཡོད་ས་མེད། བདེན་པ་ཡོད་རེད། ཡིན་མི་ཆི་ཟེར་ཡོད་ས་ངས་ཤེས་མི་ཡིན་མི་ཆི་ཟེར། ང་ཡིན་མི་ཆི་ཡོད་རེད་གོ། ཨ་ལ། ཉ་མ་རེད། དེ་ཁྱོད་རིན་པོ་ཆེ་མེད་ས། ང་རིན་པོ་སྤྲང་ཡིན་ཁོ། ཨ་སི་ང་ཡིན་མི་ཆི་ཏོག་ཏོག་ཡོད་རེད། ཚོང་ཚོ་ཆུང་ཆུང་སྤྲང་བོ་ཡིན་ག། ང་ལ་ཆུང་ཆུང་མི་ཚོ་ཡོད་མ་ང་ཡིན་མི་ལེའུ་སང་ཡོད་རེད། ཨ་ལ། ལ། ཆུང་ཆུང་ཅིག་ཡོད་རེད། ང་རིན་པོ་ཡོད་རེད། ཡིན་མི་ཆི་ལིང་དུ་ཁོ་རིན་པོ་ཡོད་རེད། རེད་བུ་མོ་ཡིན་མི་ཆི་ལིང་ཡིན་ན། ང་ཧང་ཀའོ་ཀོན་བཤད་ན་ཁོ་ཡིན་ན་ཡིན་མི་ལེའུ་ས་ཡོད་ན་ཅི། ང་ཡིན་མི་ཆི་ལིང་མི་ཚོ་ཡོད་མ། བཟོ་ཡིན་མི་ཆི། རྒྱ་མ་རྒྱ་དོ། 13་རེད་ཚོ། 12་རེད་ཚོ། དེ་ང་གཉིས་དོན་འདྲ་འདྲ་སི། ང་རྒྱ་མ་རྒྱ་དོ་མོ་ཅེ་ས་15 16་ཚ་18་ཚ་ཁོ་རེ་ཡ་རྒྱ་འདྲ་18་ཚ་རེད། ང་རྒྱ་མ་རྒྱ་དོ་18་གཅིག་གི་ཉལ་ཚ་ཡིན་མི་ཚོ་མ། ངོ་མ་ཡོད་མ། ཁོ་ཏི་འདྲ་ཤན་པ་གྲོང་ཡོད་སི་འདུག་གི་རེད། ང་ཤན་པ་ཡོད་རུང་། ཕི་ལྟ་དུ་གི་གི་ཅ་རྒྱ་མ་རྒྱ་དོ་50་ཚ་ཡེ་ཁ་ཁ། ཡོད་མ་ཡ། ཁྱོད་མཐའ་ན་སུན་ཙོ་ཡེ་ཅི་ཙའོ། ཨོ། ཡོད་མ། ཙམ་ཐོས་དུ་དེ་གྲི་པོ་ནོ་བཟོ་དུ་དེ་འདྲི་བཟོ་དུ་དེ་ཕི་ཤ་ཤན་རེད་དེ་མི་ཤེས་དེ་རེད་མི་དེ་ཤ་ཤན་པ་གྲོང་ཡོད་རེད། ཧྲུག་དེ་ནི་གི་གྲི་ཤི་ཤ་ནི་སྒྲུང་གོ་ཐོ། དེ་ནི་ཞོ་ཙི་འོ་རིན་པོ་ཆེ་ས། གི་ལེ། ཞོ་ཙི་ཀ་ར་རྒན་རྒྱ་ཡང་ཉ་ལོང་དུ་ཅི་ན་ཞིག་འགོང་ལ། རྒན་རྒྱ་ཡང་དུ་ཕ་ཤིན་འདྲ་གི། རྒན་རྒྱ་ཡང་ཞོ་ཙི་གཉིས་གི་ན་ཞོ་ཙི་ཐུང་ཅན་མདོ་སོང་ངའི་གྲི་པོ་ནི་ཁོ་གཉིས་ཤི་ཤི་ཞིག་ངར་སྟོན་ཟེར་ནི། འཇམ་དབྱངས་རིན་པོ་སྤྲང་བོ་ཅི་འདྲ། བཀྲ་ཤིས་ཆོས་འཕེལ་འོ་བལྟས་ན་སྤྲང་བོ་ཅི་རེད་འདུག་བཀྲ་ཤིས་ཆོས་འཕེལ་རེད་རེད། འཇམ་དབྱངས་རེད་རེད། གོང་འཕེལ་དཔལ་ལྡན་རེད་རེད། བཀྲ་ཤིས་ཆོས་འཕེལ་རིན་པོ་ཡོད་རེད། ཡོད་རེད་འོང་ལེ་རིན་པོ་ཡོད། རིན་པོ་ཡོད་རེད་འོང་། འོ། རེད་ཁྱེད་ཀྱི་རྒྱ་དུ་རེད། རེད་རེད་ཚོ་འགའ་ཡི་ཚོད། འོ། ངའི་མི་པ་ཡོད་རེད་ཧ་ན་སོང་། ཡོད་རེད་ཡོད་རེད། བཀྲ་ཤིས་ཆོས་འཕེལ་ལེ་བཟོ་རིན་པོ་ཡོད་རེད། ངོ་མ་པོ་ད་ལ་ཁོ་ཡི་ཚོད་ཡིན་གོ། བཀྲ་ཤིས་ཆོས་འཕེལ་ལ་ཡོད་ཚོད་ང་ཆུང་ཆུང་མ་འདྲ་རེད་པས། ཡོད་ས་ཡོད་རེད། བཟོ་རིན་པོ་ཡོད་རེད། ང་ན་ནི་བཟོས་ཆུན་ཞིག་ཁ་ན་ནང་མོ་ཐོན་ཅིག་གི་ཨ་ཉུ་སོག་རྡོ་བཟོ་རན་རེ་བཟོ་བར་ཆུ་ས་ཡོད་རེད། ནེ་བ་ཅིག་ཏུ་བཟོས་ཡིན་མི་སྟེར། ཡིན་མི་ཆི་ལིན་ཡོད་རེད་དེ་ཆུ་རུད་དང་འདྲ་འདྲ་རེད། ཨོ་དེ་ནི་ཐང་ལུག་འདྲ་ཟེར་འདུག་རྩེད་མོ་འཛུལ་དུ་རེད་དེ་བུ་ཡིན་ནའང་དེ་ཚོ་བཟོ་ཚར་དུས་བཟོས་ཐུན་ཐུན་རེད་ཚར་རེད་ཨ། དེ་བུ་མོ་ཡིན་ན་ཡིན་མི་ཆི་ནི་བཟོ་ཚར་དུས་རིན་པོ་སྤྲང་མོ་རེད་ཚར། 谢谢兄弟。 མེ་མོ་བཞག་རེ་ཅི་བཟོ་གི་མ་ལ། གོས་ཀྱི་ཅང་ངི་མེ་མོ་བཞག་རེ་ཤི་ཆུ་ས་ངི་ལ། འགའ། ཨ་རོ་ཁྱེད། ད་བོད་ཉི་མ་ལ་དུ་ནི་ང་ཅི་ལོ་གྲོགས་མོ་རུ་ཁྲ་འགྲོ་མི་ནི་མི། ཅེས་ད་གི་ཐང་ཅིག་མོང་ཆེ། ངས་ཙི་ད་གི་ཁི་ན་ཁྲི་ལ་མ་ཆུ་རུ་ཏག་ཅིག་ཁྲིད་མ་སོང་། ཆུ་རུ། 不是。 མེ་མོ་བཞག་རེ་འདྲ།